ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་ཐའི་ལེན་གྱི་བྱང་ཤར་མངའ་ཁུལ་གྱི་ནང་ལ་ལོ་ན་64་སོན་པ་རོ་ཇཱ་ན་ཐེ་བོང་གིས་མེ་གོང་ངམ་བོད་ཀྱི་རྫ་ཆུའི་ཆུ་ཁར་གསེར་གྱི་གཏེར་རྫས་འཚོལ་བཞིན་པ་དང་། ཁོང་རང་ལོ་ན་ཆུང་དུས་ནས་བཟུང་མི་ཚེ་ཧྲིལ་པོ་གཙང་ཆུ་འདི་ནི་ཁོང་གི་ཉིན་རེའི་བཟའ་བཅའ་དང་འཚོ་བའི་འབྱུང་ཁུངས་ལྟ་བུ་ཞིག་ཡིན་ཀྱང་། ད་ཆ་མངའ་ཁུལ་འདིའི་ནང་ལ་བསམ་ཡུལ་ལས་འདས་པའི་འགྱུར་ལྡོག་ཆེན་པོ་ཞིག་འགྲོ་བཞིན་པ་རེད་ཅེས་གསུངས་ཡོད་པ་རེད། རོ་ཇཱ་ན་ཐེ་བོང་གིས་བརྗོད་དོན། น้ำมันแห้งไปถึงตรงฝั่งลาวนั่นน่ะ ང་རང་ལོ་ཆུང་བའི་དུས་ལ་གནམ་གཤིས་སྐམ་པའི་དུས་སུ་ཆུ་ཁ་ཧ་ཅང་དམའ་བོ་ཡོད་ཙང་གོམ་པ་བརྒྱབ་ནས་ཆུ་ཕར་ཕྱོགས་ལ་འགྲོ་ཐུབ་ཀྱི་ཡོད། ཡིན་ན་ཡང་དེང་སང་གནམ་གཤིས་སྐམ་པའི་དུས་སུ་ཡང་ཆུ་ཁ་མཐོ་རུ་འགྲོ་གི་ཡོད་ཙང་དཀའ་ངལ་འཕྲད་ཀྱི་འདུག་མེ་གོང་ངམ་བོད་ཀྱི་རྫ་ཆུ་གཙང་པོ་འདི་ནི་བོད་ནས་ཆུ་འགོ་ཚུགས་ནས་རྒྱ་ནག་དང་། ལའོ་སི། ཐའི་ལེན། ཁེམ་བོ་ཌི་ཡ་དང་མེན་མར། ཝེ་ཏི་ནམ་བཅས་ཀྱི་ནང་ལ་རྒྱུག་པའི་ཆུ་རྒྱུན་གྱི་འགྲམ་རྒྱུད་དུ་མི་མང་ས་ཡ་60་ལྷག་ཙམ་ཞིག་གིས་འཚོ་གནས་བྱེད་ཀྱི་ཡོད་ཀྱང་། གཙང་ཆུ་དེའི་ཆུ་སྟོད་དུ་ཕལ་ཆེ་བ་རྒྱ་ནག་གིས་འཛུགས་སྐྲུན་བྱས་པའི་ཆུ་མཛོད་འདི་དག་གིས་གཙང་ཆུའི་རང་བྱུང་ཆུ་རྒྱུན་ལ་འགྱུར་ལྡོག་ཆེན་པོ་ཞིག་གཏོང་གི་ཡོད་པ་རེད། མེ་གོང་གཙང་ཆུའི་འགྲམ་རྒྱུད་ཀྱི་ཞིང་པ་དབུལ་ཕོངས་པ་ཚོ་ལ་ས་ཞིང་འདེབས་ལས་ཀྱི་འཚོ་བའི་ཕན་ཐོགས་ཆེན་པོ་ཡོང་གི་ཡོད་ཀྱང་། དེང་སྐབས་ཆུ་གློག་ཐོན་སྐྱེད་ཀྱི་ཆེད་དུ་ཆུ་མཛོད་འདི་དག་བཀག་པའི་སྐབས་ལ་སྔོན་བརྡ་གང་ཡང་མེད་པར་ཆུ་ཁ་མཐོ་དམན་སོགས་ཀྱི་གློ་བུར་དུ་འགྱུར་ལྡོག་གི་གནས་སྟངས་འདི་དག་ལ་བརྟེན་ནས་ཁོང་ཚོའི་ཐོན་སྐྱེད་ལ་གནོད་སྐྱོན་ཡོང་གི་ཡོད་པ་རེད། ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ཚོས་བརྗོད་དོན་བྱས་ན། དེང་སྐབས་རྒྱ་ནག་གི་ཆུ་མཛོད་འདི་དག་གི་རྐྱེན་གྱིས་གཙང་ཆུ་འདིའི་ནང་ལ་ཉ་སོགས་ཀྱི་སྲོག་ཆགས་དེ་དག་ལ་རང་བྱུང་གི་ཟས་བཅུད་ཐོབ་ཀྱི་མེད་པའི་རྐྱེན་གྱིས་སྐྱེ་དངོས་ཁོར་ཡུག་སྤྱི་ཡོངས་ཀྱི་ཐོག་ལ་ཆག་འཇིག་གི་ཉེན་ཁ་ཆེན་པོ་ཆགས་ཡོད་པ་རེད། ལའོ་སི་ཡུལ་གྱི་ནང་ལ་མེ་གོང་གཙང་ཆུའི་ཆུ་རྒྱུན་གྱི་འགྲམ་རྒྱུད་དུ། རྒྱ་ནག་གིས་ཨ་སྒོར་ཐེར་འབུམ་2་ལྷག་ཙམ་གྱི་ཆུ་མཛོད་ཅིག་འཛུགས་སྐྲུན་བྱེད་རྒྱུའི་འཆར་གཞི་ཡོད་པའི་རྐྱེན་གྱིས། ཐའི་ལེན་གྱི་མི་མང་ཚོས་ཡུལ་དེའི་བྱང་ཕྱོགས་གཙང་ཆུའི་ཆུ་རྒྱུན་དང་དེ་བཞིན་ཁོར་ཡུག་ལ་གནོད་སྐྱོན་ཡོང་བའི་བློ་འཚབ་བྱེད་ཀྱི་ཡོད་པ་རེད། ཐའི་ལེན་གྱི་ཁོར་ཡུག་ཉམས་ཞིབ་པ་ཨབ་སེད་སུ་ཏྲ་ཝི་རད་གྱིས་མངའ་ཁུལ་དེའི་གཙང་ཆུ་དང་ཁོར་ཡུག་ལ་གནོད་སྐྱོན་ཇི་བྱུང་གི་སྐོར་ལ་བརྗོད་དོན། เมื่อมีเขื่อนที่มาจากข้าง རྒྱ་ནག་གི་ཆུ་མཛོད་འདི་དག་གི་རྐྱེན་གྱིས་སྐྱེ་དངོས་སྲོག་ཆགས་ལ་གནོད་སྐྱོན་ཚབས་ཆེ་བྱས་ནས་ཉའི་རིགས་70་ལྷག་ཙམ་ཞིག་རྩ་མེད་ཆགས་པ་རེད། ཆུ་མཛོད་བདག་གཉེར་བ་ཚོས་རང་བྱུང་ཁོར་ཡུག་ལ་གནོད་སྐྱོན་མི་ཡོང་བ་བྱེད་ཀྱི་ཡོད་ལུགས་བརྗོད་ཀྱི་ཡོད་ཀྱང་། ཁོར་ཡུག་སྲུང་སྐྱོབ་པ་ཨབ་སེ་སུ་ཏར་ཝི་རད་ཀྱིས་བརྗོད་དོན་བྱས་ན། རྒྱ་ནག་དང་། ལའོ་སི། ཐའི་ལེན་བཅས་ཀྱི་ཚོང་ལས་ཆེ་ཁག་ཁག་གིས་མངའ་ཁུལ་འདིའི་ཐུན་མོང་གི་རང་བྱུང་གཏེར་ཁ་འདི་དག་ནས་སྒེར་གྱི་ཁེ་ཕན་ལེན་ཐབས་བྱེད་ཀྱི་ཡོད་པ་རེད། ཨབ་སེ་སུ་ཏར་ཝི་རད་ཀྱིས་བརྗོད་དོན། ชาวบ้านจะไม่ได้เลย มีแต่ผล གྲོང་གསེབ་ཡུལ་མི་ཚོ་ལ་ཆུ་མཛོད་འདི་ཚོ་ནས་ཁེ་ཕན་གང་ཡང་ཡོད་མ་རེད། ཁེ་ཕན་ཚང་མ་བཟོ་ཚོང་ལས་ཁང་ཆེན་པོ་འདི་ཚོ་ལ་ཡོད་རེད། เกี่ยวกับเขื่อนเท่านั้น གྲོང་གསེབ་འདིའི་ནང་ལ་ཉ་པ་ཚོས་གཙང་ཆུ་སྲུང་སྐྱོབ་བྱས་ཏེ་གློག་ཁང་རྒྱག་རྒྱུའི་འཆར་གཞི་འདི་དག་འགོག་ཐབས་བྱེད་ཀྱི་ཡོད་པ་རེད། ཉ་པའི་མཐུན་ཚོགས་ཀྱི་འགོ་ཁྲིད་ཆའི་ཝད་ཀྱིས་བརྗོད་དོན། เศร้าจนบอกไม่ถูก མེ་གོང་གཙང་ཆུ་འདི་ནི་ང་ཚོའི་བླ་སྲོག་ནང་བཞིན་གྱི་འབྲེལ་བ་ཆེན་པོ་ཡོད་པ་ཅིག་རེད། དེང་སྐབས་མེ་གོང་གཙང་ཆུའི་ཆུ་རྒྱུན་དུ་ཉ་སོགས་མིའི་འཚོ་རྟེན་གྱི་སྲོག་ཆགས་ཀྱི་རིགས་ཇེ་ཉུང་དུ་ཕྱིན་པའི་རྐྱེན་གྱིས། ཉ་པ་མང་པོ་ཞིག་གྲོང་ཁྱེར་གྱི་ནང་ལ་འཚོ་བའི་མདུན་ལམ་འཚོལ་དུ་འགྲོ་གི་ཡོད་པ་དང་། དེ་མིན་གཞན་རྣམས་ནི་མུ་མཐུད་ནས་གཙང་ཆུ་འདིའི་འགྲམ་རྒྱུད་དུ་ལྟོ་གོས་ཀྱི་འཚོ་བ་སྐྱེལ་ཐབས་བྱ་རྒྱུ་ལས་གཞན་གྱི་གདམ་ག་མེད་པར་གནས་ཡོད་པ་རེད།